གུས་ཤིང་བརྩི་བའི་དྲ་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཁྱེད་རང་ཚོ་ཡང་བསྐྱར་མཇལ་བ་དགའ་ཚོར་ཆེན་པོ་བྱུང་སོང་། དེ་རིང་ལྷག་དཀར་གྱི་ལེ་ཚན་འདི་ནང་ཡིན་པ་ཡིན་ན། ངས་ཁྱེད་རང་ཚོ་ལ་ཁ་སང་ལྷག་དཀར་དེ་ཡིན་པ་ཡིན་ན། ཨ་ནི་གུས་མོ་བསྟན་འཛིན་རྣམ་དཔྱོད་ཀྱིས་ཨ་ནི་བོད་སྐད་གླེང་སྟེགས་ཐོག་ཁྱེད་རང་ཚོས་གཟིགས་པ་ནང་བཞིན། ཨ་ནི་ང་ཁ་སང་རྡ་རམ་ས་ལ་འགྲོ་དུས་ཡིན་པ་ཡིན་ན། ཨ་ནི་ད་ལྟ་ང་ཚོའི་སློབ་གྲོགས་གཅིག་པ་ཡོད་རེད་པ། ཆེད་ལས་དབུ་མ་ལ་ཁོང་དང་གླེང་མོལ་བྱེད་ཀྱི་ལེ་ཚན་འདི་འདྲ་ཅིག་བཟོས་ཡོད་པ། དེ་མིན་ན་ང་རང་ཚོ་ནི་བོད་ཀྱི་སྐད་ཡིག་དང་ཐ་སྙད་སྐོར་གྱི་ལེ་ཚན་ཅིག་རེད། གལ་སྲིད་ཁྱེད་རང་ཚོ་གཟིགས་མེད་པ་ཡིན་ན་གཟིགས་རོགས་གནང་། དམིགས་བསལ་གྱི་ལེ་ཚན་དེ་ཡིན་ན་ད་ང་རང་ཚོ་བོད་རིགས་ཀྱི་སྤྱི་ཚོགས་ནང་། དམིགས་བསལ་གྱི་ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ། ད་རྒྱ་གར་ནང་ཡིན་པ་ཡིན་ནའི་རེད། ནུབ་ཕྱོགས་རྒྱལ་ཁབ་ཡིན་པ་ཡིན་ནའི་རེད། དེ་ནང་ལོགས་བཞུགས་མཁན་གྱི་ནི་བོད་རིགས་སྤུན་ཟླ་མང་པོ་ཞིག་ལ་ཕན་ཐོགས་ཡ་གི་ལེ་ཚན་ཅིག་རེད་ཤག་བསམ་འདུག་ག་ཅི་ཡིན་ཞུས་པ་ཡིན་ན། ནི་ཆེད་ལས་དབུ་མ་ལགས་ཁོང་ཡིན་པ་ཡིན་ན་ད་བོད་གཞུང་ཤེས་རིག་ལས་ཁུངས་ཕྱག་ལས་གནང་རྗེས་ད་ལོ་བཅུ་གྲངས་10་ལས་མང་ཅིག་ཕྱིན་འདུག་ག་ཁོང་གིས་བརྙན་ཐུང་དེ་ནང་འགྲེལ་བཤད་གསལ་པོ་ཞིག་རྐྱང་བསྐྱོན་ཡོད་རེད། བྱས་ཙང་ཨ་ནི་ཁོ་རང་གི་ད་མི་ཚེ་གི་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་རེད་པ། ཁོང་གིས་ནི་ཐ་སྙད་སྐོར་དམིགས་བསལ་གྱི་ནི་ད་ང་ཚོའི་འཚོ་བའི་ནང་ཡིན་པ་ཡིན་ན། ཐ་སྙད་ཚིག་ལ་ཞུ་དོ་འོང་དེ་འདང་གི་མི་འདུག་ལབ་ནས་དཀའ་ངལ་ཞེ་དྲག་འཕྲད་གནང་འདུག་ག་བྱས་ཙང་ང་ཚོ་ནམ་རྒྱུན་དུས་རྒྱུན་སོ་སོའི་གྲོགས་པོ་གྲོགས་མོ་མཉམ་དུ་ཡིན་པ་ཡིན་ནའི་རེད། ཕ་མ་མཉམ་དུ་ཡིན་པ་ཡིན་ནའི་རེད། ལས་རོགས་མཉམ་དུ་ཡིན་པ་ཡིན་ནའི་རེད། ཨ་ནི་གླེང་མོལ་གནང་དུས། བཀའ་མོལ་གནང་དུས་ཡིན་པ་ཡིན་ན། ཨ་ནི་ད་དབྱིན་ཇི་ཡིན་པ་ཡིན་ནའི་རེད། རྒྱ་གར་སྐད་ཡིན་པ་ཡིན་ནའི། རྒྱ་སྐད་ཡིན་པ་ཡིན་ནའི་རེད། མང་པོ་ཅིག་ཀྲེ་ཀྲེ་བཏང་ཡ་གི་ད་གོམས་གཤིས་ལབ་དགོས་རེད། ཨ་ནི་ཐ་སྙད་ཚིག་མ་འདང་བའི་དཀའ་ངལ་སོགས་ཤིག་མང་པོ་ཞིག་འདུག་ག་བྱས་ཙང་ཨ་ནི་ཁ་སང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན། ཨ་ནི་ཆེད་ལས་དབུ་མ་ལགས་ཁོང་དང་གླེང་མོལ་བྱས་ནས། ཁོང་གིས་ཨ་ནི་ད་ཟབ་ཞིང་རྒྱས་པ་ཞིག་གསུངས་ཡོད་རེད། བྱས་ཙང་ཨ་ནི་ཁྱེད་རང་ཚོ་གལ་སྲིད་གཟིགས་མེད་པ་ཡིན་ན་གཟིགས་རོགས་གནང་། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ན། ངས་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡས་འདི་ག་རེ་ཡིན་ཞུས་པ་ཡིན་ན། ད་སྤྱིར་བཏང་ང་རང་ཚོ་ད་མང་པོ་ཅིག་གིས་ཞལ་པར་ནང་ཡོད་ཀྱི་རེད་པ། ཡིན་ནའི་ལས་ད་ཡང་ཁ་ཤས་ཅིག་གིས་སོ་སོ་ཚིག་མཛོད་ག་འདྲས་ཅིག་བེད་སྤྱོད་བཏང་ན་ཡག་པོ་ཡོད་ན། ཡང་ག་ཡིག་ཡག་པོ་འདི་སྟབས་བདེ་ཡོད་ན་སུ་འདུག་བྱས་ནས་སེམས་ནང་ལ་དོགས་པ་དང་། སེམས་ནང་ལ་ཡང་སྐད་ཆ་དྲིས་ས་མ་རག་རྒྱུ་འདི་མང་པོ་ཞིག་ཡོད་ཀྱི་རེད་པ། བྱས་ཙང་ང་རང་ཡིན་པ་ཡིན་ནའི་ལས་ནི་སྔོན་མ་དེ་བ་ཡིན་པ་ཡིན་ན་ཞེ་དྲག་ཧ་གོ་མེད་པ། ད་རྗེས་སུ་བརྙན་ཐུང་བཟོ་ཡས་ད་འདི་འགོ་བཙུགས་རྗེས། དོ་སྣང་བོད་ཡིག་ལ། བོད་ཡིག་དང་བོད་སྐད་ལ་དམིགས་བསལ་གྱི་བོད་སྐད་བཤད་དུས་གཙང་མ་ཅིག་དེ་འདྲའི་དོ་སྣང་སྤྲད་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་ཚིག་མཛོད་ལ་དེ་མེད་དུ་མི་རུང་བ་ཅིག་རེད་འདུག་ག་ད་ང་ཚོ་ཡིན་པ་ཡིན་ན་ད་རྒྱ་གར་གྱི་སྤྱི་ཚོགས་ཤིག་ནང་བསྡད་བསྡད་ཡོད་རེད་པ། བྱས་ཙང་སྤྱི་ཚོགས་ཤིག་ནང་བསྡད་དུས་ལས་ཀ་འགྲོ་དུས་ནི་ལས་རོགས་ཚང་མ་རྒྱ་གར་བྱས། ཨ་ནི་མཐོ་སློབ་འགྲོ་དུས་ཡིན་པ་ཡིན་ནའི་ལས་ནི་འཛིན་གྲོགས་ལབ་རེད་པ། འཛིན་གྲྭ་གཅིག་པ་ཚང་མ་ལོ་རྒྱ་གར་བྱས། རྒན་ལགས་རྒྱ་གར་བྱས། སུ་ཡིན་པ་ཡིན་ནའི་ད་ང་ཚོའི་སྤྱིའི་ཆ་ནས་བརྒྱ་ཆ་100་ཐམ་པའི་ནང་ནས་བརྒྱ་ཆ་99.9་དེ་ཡིན་པ་ཡིན་ན་འབྲེལ་བ་བྱེད་ས་དེ་རྒྱ་གར་མི་རིགས་ཅིག་ཆགས་བསྡད་འདུག་ག་ངའི་བཟོ་འདྲ་ཡིན་པ་ཡིན་ན། དེ་ནང་བཞིན་ངའི་བཟོ་འདྲ་རྒྱ་གར་སྤྱི་ཚོགས་ནང་ལ་གྲོང་ཁྱེར་ནང་ལས་ཀ་བྱས་འདུག་བྱས་ནས་འཚོ་བ་སྐྱེལ་སྟངས་སྐྱེལ་བྱས་བཞུགས་མཁན་མང་པོ་ཞིག་ཡོད་རེད་པ། ད་ཚང་མ་ལོ་གནས་སྟངས་དེ་གཅིག་པ་རེད། གཅིག་པ་རེད་ཆགས་བསྡད་ཡོད་རེད་བསམ་གྱི་འདུག་རེད་པ། སྔོན་མ་ཡིན་པ་ཡིན་ན་ལས་ངས་ཨིན་ཇི་ཚིག་མང་པོ་བླུག་ཡས་ད་ནི་ཚིག་མ་འདང་ཡས་སོགས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་མྱོང་ཡོད་པ། ཨ་ནི་དེ་རྗེས་ནས་སོ་སོའི་སེམས་ཤུགས་བྱས་བརྙན་ཐུང་བཟོ་ཡས་འགོ་བཙུགས། དེ་ནས་ཡིན་པ་ན་གཅིག་བཟོས་པ་ཡིན་ན་ཡང་བོད་སྐད་གཙང་མའི་ནང་གཅིག་བཟོ་ཡས་ཀྱི་འབད་བརྩོན་བྱེད་ག་བྱེད་ཡོད་པ། མཚམས་མཚམས་ཡིན་ན་ང་ཚོ་ཁ་ལ་འཇགས་འདུག་ག་ཚིག་དཔེ་ཆ་བཞག་པ་ཡིན་ན། ངས་རང་ཕོན་བཏང་དགོས་ཟེར། ངས་རང་ཁ་པར་བཏང་དགོས་ཟེར་འགྲིག་འདུག་ག་ཡང་། ཨ་ནི་དེ་ནས་དཔེ་ཆ་བཞག་པ་ཡིན་ན་ང་ཤོ་པིང་བྱེད་ག་འགྲོ་ཡིན་ད་ཟེར་ཅིག་ཤོ་པིང་ལས་ད་རྦད་དེ་ཚིག་འཇགས་བསྡད་འདུག་ག་ང་ཁྲོམ་ལ་ཉོ་ཆ་རྒྱག་ག་འགྲོ་ཡ་ཡིན་ལབ་ཡ་ཡོད་རེད་པ། དམིགས་བསལ་ང་ཚོའི་བོད་སྐད་ནང་ལ་བཤད་པ་ཡིན་ན། དེ་ནས་ང་ཚོ་ཚལ་ཉོ་བ་འགྲོ་ཡིན་ཟེར་ཏེ། ང་ཚོ་མང་ཆེ་ཆེ་ང་ཚོ་སབ་ཇི་ཉོ་བ་འགྲོ་ཡིན། སབ་ཇི་ལབ་དེ་རྒྱ་གར་སྐད་རེད་འདུག་ག་བྱས་ཙང་ཨ་འདྲས་ད་ཆུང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 ་འདྲས་མང་པོ་ཅིག་ཡིན་པ་ཡིན་ན། ཨ་ནི་ཚིག་ཨིན་ཇིའི་སྐད་རྒྱ་གར་སྐད་ཀྲེ་ཀྲེ་བཏང་ཡ་ཞུ་བ། རྒྱ་མིའི་སྐད་ཚིག་འདྲ་མ་འདྲ་ཀྲེ་ཀྲེ་བཏང་ཡ་གི་ད་ང་ཚོའི་འཚོ་བ་ནང་ཡིན་པ་ཡིན་ན་ད་གོམས་གཤིས་ར་ཅིག་ཆགས་བསྡད་འདུག་ག་ང་གཅིག་པུ་ཡིན་གྱི་མ་རེད། ཁྱེད་རང་ཚོ་ཡིན་གྱི་རེད་པ། བྱས་ཙང་ཨ་ནི་ནས་ད་ངས་བརྙན་ཐུང་ཞིག་བཟོ་ཡ་འགོ་བཙུགས་དུས་ཡིན་པ་ཡིན་ན། ཨ་ནི་ཚིག་མཛོད་མང་པོ་ཅིག་ང་སོ་སོའི་ང་རང་ངོས་ལས་གསར་པ་ཡིན་རེད་པ། བྱས་ཙང་ཨ་ནི་ད་ལྟ་བེད་སྤྱོད་བཏང་བྱས་ལོ་2་ཕྱིན་སོང་བ། བྱས་ཙང་ཨ་ནི་དེ་རིང་གི་བརྙན་ཐུང་དེ་ནང་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་ཡིན། དེ་ནང་བཞིན་ཆེད་ལས་ལགས་ཁོང་ཁ་སང་བཀའ་མོལ་གནང་དུས་ཡིན་པ་ཡིན་ན། ཁོ་རང་རྣམ་པ་ཚོ་ད་ཤེས་རིག་ལས་ཁུངས། བོད་གཞུང་ཤེས་རིག་ལས་ཁུངས་ཕྱག་ལས་གནང་དུས་ཡིན་པ་ཡིན་ན། ད་ལྟ་ཐ་སྙད་ཀྱི་ཚིག་མཛོད་ཞིག་བཏོན་གནང་འདུག་ག་འདི་ག་འདྲ་ཡིན་མིན་ད་འདྲ་ལ་སོགས་པ། ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡིན་ད། ང་ཚོའི་རྒྱུན་ལྡན་གྱི་འཚོ་བ་ནང་དགོས་མཁོ་ཤིན་ཏུ་ཆེ་བའི་ཨ་ནི་ཚིག་མཛོད་དང་པོ་དེ་ག་རེ་འདུག་ལབ་ཡིན་ན། ད་ང་རང་ཚོའི་ཤེས་རིག་ལས་ཁུངས་ནས་གཏན་འབེབས་གནང་པའི་ཨ་ནི་ཐ་སྙད། Tibetan Terms ལབ་འདུག་པ། ཐ་སྙད་ཞེས་པའི་ཚིག་མཛོད་དེ་རེད་ཤག་ཚིག་མཛོད་དེ་ཡིན་པ་ཡིན་ན་ཧ་ཅང་གི་ཨ་ནི་ཕན་ཐོགས་ཆེན་པོ་རེད་ཤག་དཔེ་ཆ་བཞག་པ་ན་དེ་རིང་ཁ་སང་ཡིན་པ་ཡིན་ན་ཨ་ནི་ཁ་སང་ཆེད་ལས་ལགས་དང་ཁོ་རང་ཚོ་ཁོང་དང་གླེང་མོལ་ཞུ་དུས་ཙམ་པ་ཡིན་པ་ཡིན་ན་ཁོང་གིས་གསུངས་འདུག་པ། དེ་རིང་ཁ་སང་ཡིན་པ་ན་ཚིག་གསར་པ་ཨ་ནི་GST ལབ་པའི་བཟོ་འདྲ་དང་ཡང་མེད་པ་ཡིན་ན་ང་ཚོ་བརྙན་ཐུང་ཡར་ཨབ་ལོཌ་བྱེད་ཀྱི་ཡོད་ས་འདྲ། བརྙན་ཐུང་ལའིབ་འགྲོ་གི་ཡོད་ས། ལའིབ་ཅེཊ་ཟེར་འདྲ་ད་ཅིག་ཡོད་མ་རེད་པས། སྤྱི་ཚོགས་ནང་ལོགས་ལ་ཚིག་གསར་པ་གསར་པ་འདྲ་ཐོན་གྱི་འདུག་ག་ཚིག་གསར་པ་འདྲ་ཡིན་པ་ཡིན་ན་ཨ་ནི་དཔེ་ཆ་བཞག་ན་བོད་ནང་ལོགས་ལ་ཨ་ནི་ད་དུང་དཀར་ཚིག་མཛོད་དང་འདྲ་མང་པོ་ཡོད་རེད་པ། ཁོ་རང་ཚོས་ཚིག་གསར་པ་དེ་གཏན་འབེབས་མ་གནང་མཁན་ཅིག་ཨ་ནི་ཐ་སྙད་ནང་ལོགས་ལ་ཨ་ནི་འཚོལ་གནང་པ་ཡིན་ན་རྙེད་འདུག་ཐ་སྙད་འཚོལ་བཤེར་ལབ་ཞིག་འདུག་ག Tibetan Term ལབ་ཞིག་ཨ་ནི་དེ་ཡིན་པ་ཡིན་ན་བེད་སྤྱོད་ཡག་པོ་ཞེ་དྲག་འདུག་ག་རེ་བྱས་ལབ་པ་ཡིན་ན་ཨ་ནི་གལ་སྲིད་ཁྱེད་རང་ད་སོ་སོ་བོད་སྐད་གཙང་མ་སོ་སོ་ཚིག་གསར་པ་སྦྱང་སྙིང་བྲོ་གནང་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ཨ་ནི་ཁ་སང་ཆེད་ལས་ལགས་ཀྱིས་གསུངས་ནང་བཞིན་Goods and Service Tax ལབ་ཀྱི་འདུག་ག་ད་GST། GST ལབ་ཡིན་ད་ང་ཚོ་ཚོང་ཁང་ཆེན་པོ་རེ་ཞིག་ནང་ཕྱིན་ཁ་ལག་ར་ཟས་ཡང་མིན་ན་དུག་ལོག་ར་ཞིག་ཉོས་འདྲ་བྱེད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་དམིགས་བསལ་གྱི་ཟ་ཁང་འདྲ་འགྲོ་དུས་ཙམ་པ་ཡིན་ན་བར་ལ་GST སྒོམ་རྒྱག་ཡང་མིན་ན་འདྲ་ཅིག་བྱེད་ཀྱི་འདུག་ག་ཐོད་པ་ཅིག་སྤྲད་འོ་འདུག་ག་དེ་ཡིན་པ་ཡིན་ན་Goods and Service Tax ལབ་ར། འོ་འདིར་འདུག་ག་ཅ་ལག་ཅིག་ཉོས་པ་ཡིན་ནའི་རེད། ཟ་ཁང་ནང་ཁ་ལག་ཟ་འགྲོ་བ་ཡིན་ནའི་བར་གྱི་ཤོག་གུ་དེ་ང་ཚོ་འཛིན་སྤྲད་དུས་ཙམ་པའི་བར་མཐོང་ཡ་འདུག་ག་འོ་འདི་ལ་ཡིན་ན་བོད་སྐད་ནང་བཤད་པ་ཡིན་ན་དངོས་ཟོག་དང་ཞབས་ཞུའི་དཔྱ་ཁྲལ་ལབ་འདུག་ཟེར་ན་ཁོ་རང་ཚོས་འདུག་ཟེར་ན་རྒྱལ་ཡོངས་སུ་འདུག་ཁྱབ་གནང་པའི་ཚིག་ཐ་སྙད་འདྲ་བཟོས་གནང་འདུག་ག་འོ་འདི་ཡིན་ན་ཐ་སྙད་ཀྱི་ཚིག་མཛོད་དེ་མིན་ན་གལ་སྲིད་ཁྱེད་རང་ཚོ་སོ་སོའི་འཚོ་བ་ནང་ལ་ཨོ་ཚིག་གསར་པ་ཞིག་འདུག་བསམ་པ་ཡིན་ན་འདི་ནང་འཚོལ་གནང་དང་། ཡང་ཚིག་དེ་འདྲའི་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་བསྡད་འདྲ་ཡོད་མ་རེད་པས། ཚོན་མདོག་རིགས་བཟོ་འདྲ། ཚོན་ཁྲ་མུ་མེན་བཟོ་འདྲ། ཚོན་ཁྲ་དམར་པོ་བཟོ་འདྲ་འདི་ནང་འཚོལ་གནང་ན་ཡོད་མ་རེད། གཞན་པ་ད་ནམ་རྒྱུན་དུས་རྒྱུན་གྱི་འདི་མེད་པའི་ཚིག་འདྲ་ཁྱེད་རང་ཚོ་འཚོལ་གནང་ས་འདི་ག་གི་ཡག་པོ་འདུག་ཞུས་པ་ཡིན་ན། དུས་རྒྱུན་གྱི་ད་ཁྱེད་རང་ཨིན་ཇི་དང་བོད་ཡིག་ནང་གི་ཚིག་མཛོད་འདི་ཨ་ནི་ད་ལྟ་སྨོན་ལམ་ཚིག་མཛོད་ཞུ་བ། སྨོན་ལམ་ཚིག་མཛོད་ཡིན་ད་སྔོན་མ་ནས་ཡོད་རེད་པ། བྱས་ཙང་སྨོན་ལམ་ཚིག་མཛོད་འདི་མིན་ན་ཧ་ཅང་གི་ཡག་པོ་འདུག་ཨ་ནི་ང་ཚོ་ནམ་རྒྱུན་གྱི་ཚིག་འདྲ་ཚོན་ཁྲའི་མིང་བཟོ་འདྲ་ག་འདྲ་ཤིང་ཏོག་མིང་ཡིན་མིན་ག་འདྲ་ཞིག་མིན་ན་ལས་འདི་ནང་ལོགས་འདུག་ག་བྱས་ཙང་ཨ་ནི་ཁྱེད་རང་ཚོ་གལ་སྲིད་སོ་སོ་ཚིག་འདྲ་བདམས་མ་གནང་པ་ཡིན་ན་ཡིན་གཅིག་མིན་གཅིག་ད་མི་ཚང་མ་ལོག་ལ་ཁ་པར་ཡོད་རེད་པ། བྱས་ཙང་ཨ་ནི་སི་མཱར་ཊི་ཕོན་ལབ་རེད་པ། ཁ་པར་ཡོད་དུས་ཙམ་པ་ཡིན་མིན་ན་ལག་ཐོགས་ཁ་པར་ནང་ལོགས་ལ་ཕབ་ལེན་གནང་དང་། བྱས་ཙང་ཨ་ནི་སོ་སོ་ད་དུས་ཚོད་རག་དུས་ཡིན་པ་ཡིན་ན་སྐར་མ་1་ཟིན་པ་ནས་སྐར་མ་2་ཟིན་ནས་འོ་འདི་བར་དུ་ལ་ཨ་ནི་ཚིག་གཅིག་གཅིག་སྦྱང་གནང་བ་དང་ཨ་ནི་ལོ་གཅིག་ལ་ཨ་ནི་ཚིག་300་ལྷག་ཙམ་ཞིག་ཤེས་གནང་གི་རེད་པ། བྱས་ཙང་འདི་སོ་སོ་ལ་ཡང་ཁེ་ཕན་ཆེན་པོ་ཞེ་པོ་ཡོད་ཀྱོག་གི་ཨ་ནི་བྱ་བ་ཅིག་རེད་ཤག་བསམ་གི། ང་རང་ངོས་ནས་དགའ་ཤོས་ཀྱི་ཚིག་མཛོད་འདི་ག་རེ་ཡིན་ཞུས་པ་ཡིན་ན་དུང་དཀར་ཚིག་མཛོད་ཡོད་པ། དུང་དཀར་ཚིག་མཛོད་འདི་མིན་ད་ལྟ་བོད་ནང་ནས་བཏོན་གནང་ཀྱོག་རེད་ཤག་ཡིན་ནའི་ལས་ད་ཚིག་མཛོད་འདི་བེད་སྤྱོད་བཏང་གནང་ཡ་ལ་ཨ་ནི་ཁྱེད་རང་ཡིན་གཅིག་མིན་གཅིག་རྒྱ་ཡིག་མཁྱེན་དགོས་འདུག་རེད་པ། གལ་སྲིད་རྒྱ་ཡིག་མཁྱེན་གནང་མེད་པ་ཡིན་ན་ཨ་ནི་ཡང་ཨིན་ཇི་ནས་བོད་ཡིག་འདྲ་མི་འདུག་ད་ལྟ་ཡིན་ད་ལྟའི་ཆ་ནས་བཤད་པ་ཡིན་ན་ཨ་ནི་འདི་མེད་པའི་ག་རེ་ཟ་རྒྱ་ཡིག་རྒྱབ། ངས་དེ་པ་ཅིག་བཞག་བཞག་ཡོད། རྒྱ་ཡིག་འདུག་སེ་མར་བྲིས་ཀྱི་རེད་པ། ཨ་ནི་བྲིས་ཚར་སོང་ན་སོ་སོ་དེ་བོད་ཡིག་ནང་སླེབས་འདུག་ཨ་ནི་ང་ད་ལྟ་བརྙན་ཐུང་བཟོ་དུས་ཙམ་པ་མང་ཆེ་ཅིག་སྔོན་མ་ཡིན་པ་ཡིན་ན་དག་ཆ་ནོར་ཡས་ཀྱི་སེམས་ཁྲལ་སོགས་ད་འདི་འདྲ་མི་འདྲ་ཡོད་པ། ཡང་འོང་དེ་ཨ་ནི་ད་ལྟ་དུང་དཀར་ཚིག་མཛོད་དེ་ཧ་གོ་བའི་རྗེས་སུ་ཨ་ནི་སོ་སོའི་ད་བརྙན་ཐུང་ཅིག་བཟོ་དུས་ཙམ་པའི་སྒང་ལ་ཊའི་ཊལ་ལབ་ར་བརྗོད་གཞི་ཞིག་མེད་པས་འོང་དེ་དུང་དཀར་ཚིག་མཛོད་ནས་མར་འདུག་སེ་བྱས་ནས་བསྒྱུར་བཞག་ཡོད་པ། ཁ་ཐུག་གོ་ར་རྒྱ་ཡིག་བྲིས་དང་པོ་ནས་འདུག་སེ་བསྒྱུར་བཞག་ཡོད། བྱས་ཙང་ང་རང་ལ་ཆ་མཚོན་པ་ཡིན་ན་དུང་དཀར་ཚིག་མཛོད་དེ་ཧ་ཅང་གི་ཡག་པོ་འདུག་ལ་ནི་བེད་སྤྱོད་ཆེ་ཤོས་ཅིག་རེད་ཤག་ད་ལྟའི་ཆ་ནས་བཤད་པ་ཡིན་ན། དེ་ནས་ཡིན་པ་ན་དུང་དཀར་ཚིག་མཛོད་ལ་འདི་གཅིག་པོ་མ་རེད། ད་ཁོ་རང་ཚོ་ཚིག་ཚད་གཅིག་པོ་མ་རེད། ད་འདི་ལ་ཁྱད་ཆོས་ག་རེ་འདུག་ལབ་ཡིན་ན་ད་ང་རང་ཚོའི་བོད་པའི་ལེབ་ཏོ་ཚེས་པ་ལྟ་ཡ་ཡོད་རེད་པ། དེ་ནང་བཞིན་ནང་ལོགས་ལ་ཡིན་པ་ཡིན་ན་ཡང་འདི་ཟེར་ཡས་འདུག་ཁྱེད་རང་ཚོ་སྨོན་ཚིག་ར་འདྲ་སོ་སོའི་ད་གྲོགས་པོ་གྲོགས་མོ་དང་པཱ་ལགས་ཨ་མ་ལགས་དང་སྤུན་ཀྱག་དང་འཛིན་གྲོགས་དང་སུ་ཡིན་པ་ཡིན་ན་ལ་ཡང་སྐྱེས་སྐར་ར་འདྲ་སླེབས་པ་ཡིན་ན་ཨ་ནི་དམིགས་བསལ་གྱི་དེ་རིང་ཁ་སང་ད་འཛིན་གྲོགས་གཅིག་པ་འདྲ་གི་སྤུ་གུ་དེ་ཚོ་སྐྱེས་རྗེས་ཨ་ནི་སྤུ་གུ་ལ་སྐྱེས་སྐར་བཏང་འདྲ་ཞུ་ཙམ་པ་ཡང་སྨོན་ཚིག་ཡོད་མ་རེད། སྨོན་ཚིག་བྲིས་ལ་ཡང་ག་འདྲ་བྲིས་ན་བསམ་བསམ་བློ་བཏང་གནང་བ་ཡིན། བསམ་བློ་འཁོར་གནང་བ་ཡིན་ན་ཨ་ནི་ད་ནི་དུང་དཀར་ཚིག་མཛོད་འདི་ནང་ལ་ཡིན་པ་ཡིན། ལོ་ལ་ཨ་ནི་ག་རེ་སྨོན་ཚིག་འདྲ་འདུག་འདྲ་མི་འདྲ་འདུག་འོ་ན་འོ་རོ། གཏམ་དཔེ་འདྲ་འདུག་འོ་འདི་ཨ་ནི་དཔེ་ཆ་བཞག་པ་ཡིན་ན་ཨ་ནི། ནགས་ཚལ་ཕུན་སུམ་ཚོགས་པ་དེ། དོན་མེད་ནམ་མཁའི་བྱ་ཡང་འཁོར། གང་ན་བདེ་སྐྱིད་འཛོམས་པ་དེ། མ་དུས་པར་ཡང་སྐྱེའོ་འདུག་ས། ཤིང་གི་འབྲས་བུ་ལེགས་བསྐྱངས་ན། ལོ་འདབ་ལ་སོགས་ཞར་ལ་འབྱུང་ས། དམ་པའི་ཆོས་ལ་བརྩོན་བྱས་ན། སྲིད་ཀྱི་དཔལ་ཡང་དེ་ཡིས་འགྲུབ། འོ་འདུག་བྱས་ནས་དུང་དཀར་ཚིག་མཛོད་འདི་ཡིན་པ་ཡིན་ན་ཨ་ནི་དངོས་གནས་ཁོ་རང་ཁྱད་ཆོས་འདྲ་མིན་སྣ་ཚོགས་ཡོད་རྒྱུ་གི་ཨ་ནི་ཚིག་མཛོད་ཅིག་རེད་ཤག་ཨ་ནི་ང་རང་ངོས་ནས་ད་ལྟའི་ཆ་ནས་ཡིན་པ་ཡིན་ན་དགའ་ཤོས་དགའ་ཤོས་དགའ་ཤོས་བེད་སྤྱོད་མང་ཤོས་དེ་ཡིན་པ། 100%་ནས་ཡིན་པ་ན་99%་རེ་ཅིག་དུང་དཀར་ཚིག་མཛོད་བེད་སྤྱོད་གཏང་གི་ཡོད། འོ་འདྲ་ཤག་ཁོ་རང་ཚོ་གོང་དུ་ཨ་ནི་ད་ང་རང་ཚོའི་འཚོ་བའི་ནང་བེད་སྤྱོད་ཆེ་ཤོས་ཀྱི་ཚིག་མཛོད་གསུམ་པོ་དེ་འདི་རེད་ཤག་ཨ་ནི་ཐ་སྙད་ཡིན་པ་ཡིན་ན་ཨ་ནི་ཚིག་གསར་པ་དམིགས་བསལ་ཅན་རེད། སྤྱི་ཚོགས་ནང་སླེབས་ཀྱོག་གི་ཐ་སྙད་གསར་པ་འདྲ་ཡིན་པ་ན་ཐ་སྙད་ལབ་དེ་ཨ་ནི་Tibetan Terminologies ལབ་འདུག་ག་མཉེན་ཆས་དེ་མིང་ལ་ཡིན་པ་ཡིན་ན་ཁྱེད་རང་ཚོས་ཞལ་པར་ནང་ཕབ་ལེན་གནང་དང་། དེ་ནས་ཡིན་པ་ཡིན་ན་སྨོན་ལམ་ཚིག་མཛོད་དེ་ཡིན་པ་ཡིན་ན་སྔོན་མ་ནས་ང་ཚོ་ད་ད་ལྟ་བར་དུ་བེད་སྤྱོད་ཤིན་ཏུ་ཆེ་བའི་ཨ་ནི་སྨོན་ལམ་ཚིག་མཛོད་ཅིག་རེད་པ། ཨ་ནི་དེ་ནས་གལ་སྲིད་ཁྱེད་རང་ཚོ་རྒྱ་ཡིག་མཁྱེན་གྱི་ཡོད་པ་ཡིན་ན་ད་བོད་ནས་ཕེབས་ཀྱོག་འདྲ་བྱས་རྒྱ་ཡིག་མཁྱེན་གྱི་ཡོད་པ་ཡིན་ན་དུང་དཀར་ཚིག་མཛོད་དེ་ཡིན་གཅིག་མིན་གཅིག་ཁྱེད་རང་གི་ཞལ་པར་ནང་ལ་ཨ་ནི་འདུག་སེ་ཕབ་ལེན་གནང་དང་། དེ་ཧ་ཅང་གི་བེད་སྤྱོད་ཆེན་པོ་འདུག་ང་རང་ཡིན་པ་ཡིན་ན་དངོས་གནས་འོ་དུང་དཀར་ཚིག་མཛོད་དེ་དགའ་པོ་ཞེ་དྲག་ཡོད་པ་བྱས་ཙང་འོ་དུང་དཀར་ཚིག་མཛོད་དེ་གལ་ཆེན་པོ་ཞེ་དྲག་ཤག་ང་རང་ཡིན། ཆ་མཚོན་པ་ཡིན་ནའི་ལས། འོ་འདྲ་ཤག་ཁོ་རང་ཚོ་དེ་གོང་དུ་ངས་ངོ་སྤྲོད་ཞུས་པའི་ཚིག་མཛོད་གསུམ་པོ་དེ་ཡིན་པ་ཡིན་ན་ཁྱེད་རང་ཚོས་ནི་ལག་ཐོགས་ཁ་པར་ནང་ལ་ཕབ་ལེན་གནང་དང་། དངོས་གནས་ཁོ་རང་ཨ་ནི་གྱོང་ཁོ་རང་ཡོད་མ་རེད་ད། ཁེ་ཕན་མ་གཞི་ང་ཚོ་ཡིན་པ་ཡིན་ན་ནམ་རྒྱུན་གྱི་འཚོ་བ་ནང་མི་མི་ན་མང་ཆེ་ཅིག་བརྙན་ཐུང་མི་གཞན་པ་གི་བརྙན་ཐུང་ད་ཡང་མིན་པ་ཡིན་ན་ཨིན་སི་ཊ་གྷ་རམ་ནང་ལ་ད་དེ་རིང་ཁ་སང་ཤོར་ཊི་ལ་བརྙན་ཐུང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 ་འདྲ་ལྟ་ནས་ནི་རྣམ་གཡེང་གི་ཐོག་ནས་དུས་ཚོད་མང་པོ་ཞེ་དྲག་ཅིག་འཕྲོ་བརླག་འགྲོ་གི་འདུག་ག་ང་ཡིན་པ་ཡིན་ནའི་རེད། ཁྱེད་རང་ཚོ་ཡིན་གྱི་རེད་པ། བྱས་ཙང་ཨ་ནི་འདྲ་མེད་བྱས་ན་ང་ཚོའི་ཁ་པར་ནང་ཡིན་པ་ཡིན་ན་ཨ་ནི་གསར་འགྱུར་གྱི་མཉེན་ཆས། གསར་འགྱུར་ཀློག་ཡག་གི་མཉེན་ཆས། ཡང་མིན་ན་དེབ་ཀློག་ཡག་གི་མཉེན་ཆས་འདི་འདུག་ག་ཡང་རིན་པ་སྤྲད་མ་དགོས་ཐོག་ནས་ཨ་ནི་མཉེན་ཆས་མང་པོ་ཞེ་དྲག་འདུག་ག་བྱས་ཙང་ཡིན་གཅིག་མིན་གཅིག་ཁྱེད་རང་དངུལ་སྤྲད་བྱས་མཉེན་ཆས་ཅིག་ཕབ་ལེན་བྱེད་དགོས་ཡ་ཁྱབ་པ་མ་རེད་པ། བྱས་ཙང་དེ་རིང་ཁ་སང་ཡིན་པ་ཡིན་ན་སོ་སོའི་རིན་པ་སྤྲད་མ་དགོས་པའི་ཐོག་ནས་ཨ་ནི་མཉེན་ཆས་མང་པོ་ཞེ་དྲག་ཅིག་ཨ་ནི་སོ་སོའི་ངོས་ལ་ཤེས་ཡོན་སྦྱང་ཡ་ཡོད་རྒྱུ་དེ་ནང་བཞིན་གྱི་ཨ་ནི་ཁེ་ཕན་ཆེན་པོ་ཡོད་པའི་མཉེན་ཆས་འདྲ་མང་པོ་འདུག་ག་བྱས་ཙང་དེ་ཚོ་ཡིན་པ་ཡིན་ན་ཁྱེད་རང་གི་ཞལ་པར་ལག་ཐོགས་ཁ་པར་ནང་ལ་ཕབ་ལེན་གནང་པ་ཡིན་ན་ཨ་ནི་བེད་སྤྱོད་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ད་ང་ཚོའི་སྤྱི་ཚོགས་ནང་ཡིན་པ་ཡིན་ན་མང་ཆེ་ཅིག་གཞོན་སྐྱེས་ལབ་རེད་ད། མང་པོ་ཅིག་ད་གཞོན་སྐྱེས་མིན་པ་ཡིན་ནའི་ལས་ད་སུ་ཡིན་པ་ཡིན་ནའི་ལས་མང་པོ་ཅིག་ཡིན་པ་ཡིན་ན་ཕོ་མོ་སུ་ཡིན་པ་ཡིན་ནའི་ལས་ང་རང་ཚོའི་བོད་སྐད་རྒྱབ་དུས་ཕན་ཚུན་གླེང་མོལ་བྱེད་དུས་ཡིན་པ་ཡིན་ན་ཨ་ནི་ནང་ལོགས་ལ་བསྲེས་སྐད་ཅིག་ཅིག་བཏང་ཡག་གི་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་གནང་འདུག་ག་བྱས་ཙང་དཀའ་ངལ་འཕྲད་ཀྱི་རྒྱུ་རྐྱེན་གཙོ་བོ་དེ་ག་རེ་འདུག་ངས་ད་ད་ལྟ་བསམ་བཏང་དུས་ཡིན་པ་ཡིན་ན་ད་རྒྱུན་རིང་པོ་ཅིག་ནས་ཉམས་ཞིབ་སོགས་བྱས་བསམ་བློ་ཞིག་བཏང་དུས་ཡིན་པ་ཡིན་ན་འདིར་ཤག་ཚིག་མ་བཏང་ཡ་ཞུས་པ། དཔེ་ཆ་བཞག་སོང་ན་ཨ་ནི་ང་སྨན་ཁང་འགྲོ་ཡ་ཡིན་འདྲ་ད། ང་ཨེམ་ཆི་ལགས་རྩར་རྩ་ལྟ་ག་འགྲོ་ཡ་ཡིན་སོང་འདྲ། ང་ཚོ་ཁ་ཐུག་གོ་ཌོག་ཊར་ལ་ད་ཧོ་སི་པི་ཊལ་ལབ་བྱེད་རེད་པ། ཡང་འོང་དེ་ཨ་ནི་སྨན་ལ་མེ་ཌི་སིན་ལབ་བྱེད་རེད་པ། འོང་དེ་དུས་ཡིན་པ་ཡིན་ན་ད་ང་ཚོ་མང་པོ་ཅིག་ཚིག་མ་བཏང་བ་བྱས་ཚིག་མ་ཤེས་པའི་དཀའ་ངལ་ཆེ་ཤོས་ཤིག་འདུག་བ། བྱས་ཙང་ཨ་ནི་གལ་སྲིད་སོ་སོ་མ་ཤེས་པ་ཡིན་ན་ཡང་ང་ཤེས་མི་འདུག་བསམ་སེམས་ཤུགས་མ་ཆག་བྱས་ཨ་ནི་སོ་སོའི་ཁ་པར་ནང་ལོགས་ལ་ག་འདྲ་མ་འདྲ་མཉེན་ཆས་དེ་ཚོ་ཕབ་ལེན་གནང་བྱས་སོ་སོའི་ངོས་ནས་སྦྱངས་གནང་པ་ཡིན་ན་གོམ་པ་གཅིག་སྤོས་གནང་པ་ཡིན་ན་ཏན་ཏན་ཡང་ཡར་རྒྱས་འགྲོ་ཡས་ཀྱི་ཨ་ནི་གོ་སྐབས་ཆེན་པོ་ཞིག་ཡོད་རེད་བསམ་འདུག་བྱས་ཙང་དེ་རིང་ཁ་སང་སྤྱི་ཚོགས་ནང་ཡིན་པ་ཡིན་ན་དྲ་རྒྱའི་དུས་ཚོད་ཅིག་རེད་པ། བྱས་ཙང་ང་ཚོའི་འཚོ་བ་དེ་ཡིན་པ་ཡིན་ན་སྟབས་བདེ་པོ་ཞིག་ཆགས་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ང་ཚོ་ལ་དགོས་མཁོ་ཆེ་བའི་ཅ་ལག་མང་པོ་ཞིག་ཅིག་གནད་འགག་འཛོམས་པོ་ཞིག་ཡོད་རེད་པ། བྱས་ཙང་ཨ་ནི་ཁྱེད་རང་ཚོས་ཨ་ནི་དེ་རིང་གི་བརྙན་ཐུང་འདིའི་ཐོག་ནས་ཨ་ནི་སོ་སོའི་ཁ་པར་ནང་ལ་གལ་སྲིད་འདྲའི་ཚིག་མཛོད་ལ་སོགས་པ་འདྲ་མེད་པ་ཡིན་ན་སོ་སོས་ཕབ་ལེན་གནང་བྱས་བེད་སྤྱོད་ཡག་པོ་ཞིག་བཏང་རོགས་གནང་། དེ་ནང་བཞིན་གྱི་ཨ་ནི་སོ་སོའི་ཨ་ཝ་ལགས་ཡིན་པ་ཡིན་ནའི་ལས་ཁ་པར་ད་ལྟ་ཤོར་ཊི་དང་ནི་བརྙན་ཐུང་ཐུང་ཐུང་འདྲ་གཅིག་པོ་ལྟ་ཡ་མེད་པ་བྱས་ཚིག་མཛོད་བེད་སྤྱོད་བཏང་ད་ཡང་མེད་པ་ཡིན་ན་ཨ་ནི་གསར་འགྱུར་ཀློག་ཡ་ད་དེ་འདྲ་མང་པོ་ཞིག་ཡོད་རེད་པ། འོང་འདྲ་ཨ་ནི་བསླབ་རོགས་གནང་། མཐུན་རྐྱེན་བསྐྲུན་རོགས་གནང་། འོང་འདྲ་ཤག་དེ་རིང་ལྷག་དཀར་ལེ་ཚན་འདི་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་ཡང་བསྐྱར་མཇལ་ཡོང་། ཞུ་བདེ་ཅང་གོ།